ནས་ཁ་སང་ལེ་ཚན་སྔོན་མ་གི་ནང་ལ་ཨ་ནི་ལག་འཁོར་གྱི་ད་གྲུབ་ཆ་དང་དེའི་མཚོན་བྱེད་སྐོར་ནས་ཨ་ནི་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་པ་དེ་ག་ཡིན། དེ་རིང་ཡང་མུ་མཐུད་དེ་ད་ལག་འཁོར་དེ་ལ་དེ་ནས་ཕྱི་ནང་གསང་གསུམ་ལྟ་བུའི་གི་མཚོན་བྱེད་དང་དེ་ནས་ཁྱད་པར་བཀོད་པའི་གི་ཐོག་ནས་བཤད་པ་ཕུན་སུམ་ཚོགས་པ་ཡོད་པ་རེད། ཁྱད་པར་དུ་ཨ་ནི་ཅིག་ནམ་རྒྱུན་ཡིན་ན་ཕྱི་ནང་གཉིས་ཀྱི་ཐོག་ནས། དེ་ནས་ད་ཕྱིའི་རྣམ་པ་གི་ཐོག་ནས་ད་འཁོར་ལོ་གཅིག་ལ་ཨ་ནི་རྒྱལ་བ་རིགས་གསུམ་མགོན་པོ་མཚོན་ཏེ་ཡོད་པ། ད་རིགས་གསུམ་མགོན་པོ་མཉམ་དུ་བསྡོམས་སོང་ན་དེ་ནས་སྟོན་པ་བཀའ་དྲིན་ཅན་ཨ་ནི་སངས་རྒྱས་ངོ་བོ་ཡིན་པ། དེ་འདྲ་བྱེད་པའི་སྐབས་སུ་ང་ཚོས་ལར་གྱི་འཁོར་ལོ་འདི་ལག་པ་ནས་འཛིན་ནས་བཟུང་སྟེ་སངས་རྒྱས་ཀྱི་སྐུ་དངོས་ལྟ་བུ་ཡིན་པ་དེ་འདྲ་ལ་འདུ་ཤེས་འཛིན་ཆོག་རེད། དེ་ནས་འཁོར་ལོ་དེ་ཡར་བསྐོར་བའི་སྐབས་སུ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་པ་ལྟ་བུ་དེ་འདྲ་རེད། འཁོར་ལོ་བསྐོར་བའི་གི་ཞོར་དེ་ལ་དེ་ནས་སེམས་ཅན་མང་པོ་མཉམ་དུ་འདྲེན་འགྲོ་གི་ཡོད་པ། དེ་ནས་འཁོར་བ་དང་སྡུག་བསྔལ་གྱི་གནས་ལས་ཡར་ཐར་འགྲོ་གི་ཡོད་པ། ད་དེ་འདྲའི་ཅིག་གི་ནུས་པ་དཔག་ཏུ་མེད་པ་དེ་འདྲ་ཡོད་རེད། དེ་ཡིན་ཙང་ན་ང་ཚོའི་གི་ཨ་ནི་ཆོས་ཕྱོགས་སྐོར་གྱི་བཤད་སྲོལ་ཐུན་མོང་མ་ཡིན་པ་དེ་འདྲ་རེད། ད་འདི་ལ་ཡང་འཁོར་ལོ་འདི་ལ་ད་ག་རེ་ཟེར་ན་སྤྱིར་བཏང་གི་ནང་གི་མཚོན་བྱེད་དེ་འདྲ་ཡོད་པ་རེད། ཡང་ཅི་རེད་ཟེར་ན་ད་དེ་ཕྱི་གི་མཚོན་བྱེད་ཐོག་ལ་ནི་རྒྱལ་བ་རིགས་གསུམ་མགོན་པོ་ལྟ་བུ་བཞག་པ། དེ་ནས་ནང་གི་མཚོན་བྱེད་ལྟ་བུ་དེ་འདྲ་ཡོད་པ་རེད། ཆེས་གསང་བ་གི་ཡང་མཚོན་བྱེད་དེ་འདྲ་ཡོད་པ་རེད། ཆེས་གསང་བའི་མཚོན་བྱེད་དེ་ད་ཏོག་ཙམ་དཀའ་ལས་ཁག་པོ་རེད། སྤྱིར་བཏང་གི་ད་ཤེས་ན་མ་ཤེས་ན་གང་ལྟར་ད་ཁྲོང་གྲགས་སུ་བྱས་པ་ལྟ་བུ་དགོས་པ་མེད་པ་ལྟ་བུ་དེ་འདྲ་རེད། དེ་ཡིན་ཙང་ན་ཨ་ནི་ངས་དེ་རིང་ནང་གི་མཚོན་བྱེད་ཀྱི་ཐོག་ནས་མར་ངོ་སྤྲོད་བསྡུས་བསྡུས་ཞུ་གི་ཡིན། ད་ཐོག་མ་ནང་གི་མཚོན་བྱེད་ཀྱི་ཐོག་ནས་ངོ་སྤྲོད་བསྡུས་བསྡུས་ཞུ་བ་དེ་ལ་ཐོག་མ་ཅི་དགོས་རེད་ཟེར་ན། ད་འཁོར་ལོ་འདི་དུས་རྒྱུན་ང་ཚོས་ཅིག་ག་ཞིག་ལག་ནང་ལ་འཛིན་བྱས་ནས་ཡར་མར་འཁྱེར་ནས་འགྲོ་བསྡད་ན། དེ་ནས་སྟབས་བདེ་པོ་ཡོད་རེད། འཁོར་ལོ་འདི་ཆེ་ཆུང་མང་པོ་ཡོད་རེད། ཁ་སང་སྔོན་ནས་ཞུས་པ། ད་འདི་ལྟ་བུ་ནི་འཁོར་ལོ་ཆུང་ཆུང་གི་གྲས་དེ་རེད། འཁོར་ལོ་དཔེ་མི་སྲིད་པའི་འཁོར་ལོ་ཆུང་ཆུང་གི་གྲས་དེ། དེ་ནས་འཁྱེར་བདེ་པོ་ཡོད་རེད། འཁོར་ལོ་འདི་ལྟ་བུ་དེ། དེ་ནས་ཅིག་འཛིན་བདེ་པོ། བེད་སྤྱོད་བདེ་པོ། དེ་འདྲ་རེད། དེ་ཡིན་ཙང་ན། ང་ཚོས་འཁོར་ལོ་འདི་ལྟ་བུ་བེད་སྤྱོད་བཏང་མཁན་དེ་ཉུང་ཉུང་རེད། སྔ་རབས་སྐབས་སུ་ཆེས་ལོ་མཐོན་པོ་གི་རེད། འཁོར་ལོ་མང་ཆེ་ཤོས་དེ་འཁོར་ལོ་ཆུང་ཆུང་རེད། འཁོར་ལོ་མང་ཤོས་དེ་ཀོ་བ་གི་གཏོང་བྱ་ཅིག་གི་ཀོ་བ་གི་འཁོར་ལོ་དེ་དཔེ་མི་སྲིད་པའི་མང་པོ་རེད། དེ་ནས་དུས་ཕྱིས་སུ་ག་ཡང་ང་ཚོས་ན་ཟངས་ལྟ་བུ་གི་ལྟར་དང་དངུལ་ལྟ་བུ། ད་འདི་ཡིན་ན་ཟངས་དང་དངུལ་འདྲེས་མ་བྱས། དེ་ནས་ལ་ཁྲ་བརྒྱབ། དེ་ནས་རྩེ་ཏོག་ལ་སོགས་པ་ལ་གཡུ་དང་བྱུ་རུ་གི་ཁྲ་བཙུགས་ཡོད་པ་དེ་འདྲ་རེད། ད་འདི་ང་ཚོ་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཁོ་རྒྱལ་བ་གི་སྐུ་ཞིག་ཡིན་པ་དང་། ཡང་ན་རིགས་གསུམ་མགོན་པོ་སྐུ་ཅིག་ཡིན་པའི་ངོས་འཛིན་གྱི་ཐོག་ནས་འདི་ལ་རྒྱན་ཆ་འདྲ་མིན་སྣ་ཚོགས་བརྒྱབ། དཔེར་ན་འདི་ལ་ཤམ་བུ་བརྒྱབ་པ། ན་བཟའ་གོན་ཡག་འདྲ་པོ་དང་གཅིག་འདི་ལ་རིན་པོ་ཆེ་གི་རྒྱན་ཆ་བརྒྱབ་སོང་ན་རྒྱལ་བའི་སྐུ་ལ་ནི་མཆོད་པ་འབུལ་བ་འདྲ་བ་དེ་འདྲའི་གི་ཁྱད་པར་ཡོད་པ་རེད། དེ་ཡིན་ཙང་ན་ང་ཚོ་རྒྱལ་བའི་སྐུ་དེ་དཔེར་ན་གསེར་དང་དངུལ་དང་རིན་པོ་ཆེ་མ་གི་དེ་འདྲའི་གི་རྩ་ཆེན་པོ་གི་ཐོག་ནས་བཟོ་སོང་ན་ཡང་ན་སོ་སོ་ལ་ནི་བསོད་ནམས་དཔག་ཏུ་མེད་པ། བསོད་ནམས་ཀྱི་ཚོགས་བསགས་ཡོད་པའི་རྒྱུ་མཚན་གཅིག་ང་ཚོ་དཔེར་ན་ཡུ་བ་ལྟ་བུ་དེ་ལ་ཡིན་ན་ཡང་། ང་ཚོ་རྩ་ཆེན་པོ་གི་ཤིང་ཙན་དན་ལ་སོགས་པ་གི་དེ་འདྲའི་གྲུབ་ཡ། ཁྱད་པར་དུ་ཀོ་རེ་ཀོ་རེ་ལ་དངུལ་གྱི་ཤན་བརྒྱབ་ཡ་དང་། དེ་ནས་བརྐོས་བརྒྱབ་ཡ་འདྲ་བོ་དེ་འདྲ་ཡོད་པ་རེད། དཔེ་མི་སྲིད་པའི་གི་རྒྱས་སྤྲོས་ཀྱི་རྣམ་པ་ཅན་ཡིན་པ། ད་རྒྱས་སྤྲོས་མ་ཡིན་པ་དེ་འདྲ་ཡོད་པ་རེད། སྟབས་བདེ་རང་བཞིན་ཅན་ནི་ཀོ་བ་གི་བཏུམ་བྱ་རྒྱུ། དེ་ནས་དཔེ་ཆ་དེ་ཀོ་བ་གི་བཏུམ་ནས་བསྐོར་བྱ་རྒྱུ་དེ་འདྲ་རེད་བ། དཔེ་ཆ་དེ་ཀོ་བ་གི་བཏུམ་ནས་སྐེ་ལ་བཏགས་བྱ་རྒྱུ། ད་དེ་ནས་ང་ཚོ་གི་བེད་སྤྱོད་བཏང་ས་གི་ལུགས་མང་པོ་རེད། ད་དེ་ཡིན་ཙང་ན། འདི་ལྟ་བུ་དེ་འཁོར་ལོ་དེ་ལ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་འཁོར་ལོ་ཆུང་ཤོས་ཀྱི་གྲས་དེ་རེད། ད་དེའི་ཆེད་ལ་འཁོར་ལོ་འབྲིང་། དེ་ལས་ཆེ་བ་འཁོར་ལོ་ཆེ་བ་ཡོད་པ་རེད། འཁོར་ལོ་ཆེ་བ་ནི་འཁོར་ལོ་སུམ་བརྩེགས་ཅན་ལྟ་བུ། ཁ་སང་ངས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས། ད་འདི་འཁོར་ལོ་དུ་བཀོད་སོང་བའི་སྐབས་སུ་ཨ་ནི་ཅིག་ང་ཚོ་ནི་སྲིད་པ་གསུམ་འདྲ་བོ་དེ་ཨ་ནི་ད་དབང་དུ་བསྡུས་ནས་ད་ཆོས་གཅིག་གི་འདུལ་བ་ཞེས་པ་ལྟ་བུ་དེ་འདྲའི་མཚོན་བྱེད་ཡོད་རེད་ཟེར་ནས་ཞུས་ཟིན་པ་དེ་ག་ཡིན། ད་འདི་ལྟ་བུ་དེ་འཁོར་ལོ་དེ་སྤྱིར་བཏང་ང་ཚོ་ཡར་མར་འཁྱེར་ནས་འགྲོ་ན་དཔེ་མི་སྲིད་པའི་སྟབས་བདེ་པོ་ཡོད་པ་རེད། འཁོར་ལོ་དེ་ཅི་རེད་ཟེར་ན། ད་འདི་ནས་མར་ང་ཚོ་འཁོར་ལོ་དེ་ངོ་སྤྲོད་བྱེད་བྱས་ན། འདི་ལ་འཁོར་ལོ་གི་ཡུ་བ་ཟེར་གི་རེད། ད་འདི་ཡུ་བ་ཟེར་གི། འདི་དེ་འདི་འཁོར་ལོ་གི་ཡུ་བ། ཁོར་ཡུག་ཟེར་གི་རེད། འཁོར་ལོ་གི་ཡུ་བ་རེད། ད་ཡུ་བ་དེ་སྤྱིར་བཏང་ང་ཚོ་བྱས་ན་འདི་ལྟ་བུ་ཅིག་སོ་སོ་གི་ལག་པ་ལ་དཔེ་བཞག་ན་འདི་འདྲ་ཅིག་ད་ཏག་ཏག་ཡོད་པ་རེད། ད་སྤྱིར་བཏང་ང་ཚོ་གི་འཁོར་ལོ་གི་ཡུ་བ་དེ་ཏོག་ཙམ་རིང་པོ་བྱེད་གི་རེད། རིང་པོ་བྱས་ན་ཨ་ནི་བསྐོར་ཡོང་དུས་ཏོག་ཙམ་སྟབས་བདེ་པོ་ཡོད་པ་དེ་འདྲའི་གི་དགེ་ཕན་ཡོད་པ་རེད། ད་འཁོར་ལོ་གི་ཡུ་བ་གི་ད་འཁོར་ལོ་གཉིས་བར་དེ་ལ་དོང་ལེ་ཡོད་པ་རེད། འདི་ལ་དོང་ལེ་ཟེར་གི་རེད། དོང་ལེ་དེ་འཁོར་ལོ་བསྐོར་ནས་འདི་གི་འཁོར་ལོ་གི་འདི་གི་ང་ཚོ་ནི་སྦུ་གུ་དེ་གི་འདི་འཁོར་ལོ་དོང་དེ་ཕུག་དགོས་རེད། ད་འཁོར་ལོ་དེ་ག་ཚོད་བསྐོར་སོང་ན་འདི་གཉིས་བར་ལ་སྣུམ་གཅིག་བླུག་དགོས་རེད། འདི་ག་ལ་སྣུམ་གཅིག་བླུགས་སོང་ན་དེ་ནི་འཁོར་བདེ་པོ་ཡོད་རེད། དེ་འཁོར་ལོ་དེ་བསྐོར་བསྐོར་བསྐོར་མ་ནས་འགྲང་ག་རེ་འགྲང་གི་ཡོད་ན་འགྲང་འགྲང་འགྲང་བྱེད་པའི་སྐབས་སུ་ལ་དོང་དེ་ཕར་ཕུག་སོང་ན་དེ་ནི་ང་ཚོ་གི་འདི་གི་ནུས་པ་དེ་ད་མ་ནས་ནི་མ་ནས་དོང་གཅིག་བསགས་པའི་ཕན་ཡོན་ཡོད་རེད་ཟེར་ཡ་འདྲ་བོ་དེ་རེད། ད་འདི་ལ་སྲོག་ཤིང་ཟེར། ང་ཚོ་གི་འདི་སྲོག་ཤིང་འདི་ནི་ཡར་ལེན་ཆོག་པ་རེད། སྲོག་ཤིང་དེ། ད་སྲོག་ཤིང་དེ་འདི་ལ་སྲོག་ཤིང་གི་རྩེ་ལ་ནོར་བུ་རིན་པོ་ཆེ་གིས་བརྒྱན་ཡོད་པ་རེད། ད་ནོར་བུ་རིན་པོ་མི་སྲིད་པའི་གི་ང་ཚོས་ན་ད་ཅི་རེད་ཟེར་ན་ནོར་བུ་ང་ཚོས་ན་ད་ཅི་བསོད་ནམས་ཀྱི་ད་ཅི་ཡེ་ཤེས་ཀྱི་ལས་སྤུངས་པ་དེ་འདྲ་ཡིན་པ། འདི་ཡིན་ཙང་ན་རྒྱལ་བའི་གཙུག་ཏོར་མཚོན་གྱི་རེད། འདི་རྒྱལ་བའི་གཙུག་ཏོར། ད་འདི་གི་སྟོན་པ་བཀའ་དྲིན་ཅན་གྱི་སྐུ་ཆ་ཚང་མཚོན་པ་ཡིན་ཙང་ན་སྟོན་པ་བཀའ་དྲིན་ཅན་གྱི་དབུའི་གཙུག་ཏོར་འདི་ལྟ་བུ་དབུའི་གཙུག་ཏོར་རེད་བ། ད་དབུའི་གཙུག་ཏོར་དེ་ཅི་རེད་ཟེར་ན་སྤྱིར་བཏང་ང་ཚོའི་གི་ད་ བྱང་ཆུབ་ས་ལ་ཐོབ་པའི་བྱང་ཆུབ་སེམས་དཔའ་ས་10་པ་ཐོབ་པའི་བྱང་ཆུབ་སེམས་དཔའ་ལྟ་བུ་གིས་མཐོང་དཀའ་བ་དང་དཔོག་པར་དཀའ་བ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་འདི་འདྲའི་གི་སྟོབས་དེ་ལ་ནུས་པ་དཔག་ཏུ་མེད་པ་ཡོད་དེ། རྒྱལ་བ་ཁོ་ན་ལ་དབང་བསྡད་མཁན་གྱི་དེ་འདྲའི་གི་ནུས་པའི་ཕུང་པོ་ཞིག་ཡིན་པ་ཡིན་ཙང་ན། ང་ཚོས་གི་འདི་ལྟ་བུ་ཅིག་གི་ནོར་བུ་གི་གཙུག་ཏོར་ལྟ་བུ་དེ་བཞག་པ་དེ། དབུའི་གཙུག་ཏོར་བཞག་པ་དེ། ད་བསོད་ནམས་ཆེན་པོ་དུ་བརྩི་དགོས་རེད་ཟེར་ནས་ང་ཚོས་དེ་ཟེར་གི་རེད། དེ་མ་ཡིན་པ་གི་ད་སྔ་རབས་སྐབས་སུ་ང་ཚོས་ནི་ཅིག་སྲིད་པ་ཆགས་པའི་གི་སྒྲུང་དེ་འདྲའི་གི་ནང་ལ། དེ་ནས་ཅིག་གཙུག་དང་གཙུག་ཟེར་མཁན་གི་མིང་ཐོབ་བྱེད་མཁན་མང་པོ་ཡོང་གི་རེད། དེ་ཚོ་ཅི་རེད་ཟེར་ན། སྔ་རབས་སྐབས་སུ་ནི་ཅིག་སྣེ་འདྲེན་མཁན་དང་ལམ་སྟོན་མཁན་དང་། ད་ཅིག་བྱེད་པ་པོ། ལས་ཀྱི་བྱེད་པ་པོ་ལྟ་བུ་དེ་འདྲ་མཚོན་གི་འདུག་བ། དེ་ཡིན་ཙང་ན་ང་ཚོ་ཅིག་གཅིག་གཙུག་གཙུག་གཉིས་གཙུག་ཟེར་ཡ་འདྲ་བོ་དེ་རེད། དེ་ཡིན་ཙང་ན་ང་ཚོ་གི་འདི་གཙུག་ཏོར་གི་དེ། འདི་ལ་དེ་རྒྱལ་བའི་གི་གཙུག་ཏོར་རིན་པོ་ཆེ་དེ་མཚོན་པ་རེད། དེ་ཡིན་ཙང་ན་འདི་ལ་ནུས་པ་དཔག་ཏུ་མེད་པ་འདིའི་གཙུག་ཏོར་བྱ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་འཁོར་བ་གི་གླིང་ལས་ཡར་ཐར་བའི་ཆེད་དུ་འདི་ལྟ་བུ་ཡོད་པ་བྱ་བ་རེད་ཟེར། དེ་ཡིན་ཙང་ན་ཅིག་སེམས་ཅན་ཐམས་ཅད་ཀྱི་ད་ཅིག་སྡུག་བསྔལ་སེལ་བར་བྱེད་པ། མུན་པ་སེལ་བར་བྱེད་པ། ཨ་ནི་ཤེས་རབ་སྐྱེད་པར་བྱེད་པ། དེ་ནས་བྱམས་སྙིང་རྗེ་ལ་སོགས་པ་ཡར་ཅིག་སྤོབས་པ་དེ་ཅིག་ཆེན་པོ་ཡར་སྟེར་ཐུབ་པ་ལྟ་བུའི་དེ་འདྲའི་གི་ནུས་པ་ཡིན་ཙང་ན་ང་ཚོ་གི་གཙུག་ཏོར་འདི་རེད། དེ་ནས་རྒྱལ་བའི་གི་གཙུག་ཏོར་འདི་མཚོན་པ་རེད། འདི་གཙུག་ཏོར་རེད། ད་འདི་འཁོར་ལོ་ཁོ་རང་གི་འཁོར་ལོ་ཁོ་རང་གི་འདི་རེད། ཁོ་རང་གི་ཁོག་འདྲ་བོ་དེ་རེད། འཁོར་ལོ་ཁོག་འདི་ལ་དཀྲིས་ཀ་གསུམ་བརྒྱབ་ཡོད་པ་རེད། མ་གཞི་གཞུ་ཁོག་འདྲ་བོ་དེ་ཟངས་ཀྱིས་བྱས་ཡོད་པ་རེད། ཟངས་བྱས་འདི་ལ་དཀྲིས་ཀ་གསུམ་བརྒྱབ་འདུག་བ། དེ་སྟོད་སྨད་བར་གསུམ་དེ་སྟོང་གསུམ་མཚོན་བྱེད་ཡིན་པ། འདི་ལ་སྤྱིར་བཏང་ང་ཚོ་ཡིན་ན་འདི་གི་ཁྲ་འདྲ་བོ་དེ་གསུམ་རེ་བཞི་རེ་རྒྱག་མཁན་དེ་འདྲ་ཚང་མ་འདུག་ཁ་ཤས་ཀྱིས་གསུམ་རེ་རྒྱག་གི་འདུག་གསུམ་རེ་རྒྱག་མཁན་དེ་ཚོ་གི་མཚོན་བྱེད་ཀྱི་ཐོག་ལ་ཨ་ནི་བླ་མ་སངས་རྒྱས་ཆོས། ད་འདི་བླ་མ་སངས་རྒྱས་ཆོས་དགེ་འདུན། ཡང་ན་ང་ཚོ་ན་ཅིག་བདེན་པ་བཞི་ལྟ་བུ་དེ་འདྲས་མཚོན་པ་ཅིག་དེ་འདྲས་ཀྱི་ད་ཅིག་ནུས་པ་དཔག་ཏུ་མེད་པ་མཚོན། ད་མཚོན་བྱེད་དེ་ལ་དཔེ་མི་སྲིད་པའི་མང་པོ་རེད། ད་ཞིང་རྣམ་པ་གི་ཐོག་མཚོན་བྱེད། དེ་ཡིན་ཙང་ན་འདི་གི་འཁོར་ལོ་འདི་ཆོས་ཀྱི་འཁོར་ལོ་ཡིན་ཙང་འདི་གི་རྩེ་ཁ་དེ་ལ་ཆོས་ཀྱི་འཁོར་ལོ་ཅིག་ཡོད་པ་རེད། འདི་འཁོར་ལོ་དེ་ལ་སྤྱིར་བཏང་ང་ཚོ་ན་འདི་ལ་པདྨའི་འཁོར་ལོ་ཅིག་ཡོད་པ། འདི་གདན་ལ་པདྨའི་འཁོར་ལོ་ཅིག་འདི་སྟེང་ལ་ད་ང་ཚོ་ཡིན་ན་གནམ་འཁོར་ལོ་རྩིབས་བརྒྱད་ཟེར་ཡ་དེ། འཁོར་ལོ་གི་རྩིབས་བརྒྱད། ས་པདྨ་འདབ་བརྒྱད་ཟེར་བའི་སྐབས་སུ་འདི་ང་ཚོ་ཧི་མ་ལ་ཡ་གི་རིག་གཞུང་ཐམས་ཅད་ཀྱི་ཕྱི་མོ་འདྲ་བོ་དེ་རེད། ད་འདི་ཅི་ཟེར་ན་ཐབས་དང་ཤེས་རབ། ཕ་དང་མ། དེ་ནས་ཡབ་དང་ཡུམ། ད་དེ་འདྲའི་གི་གནམ་དང་ས་དེ་འདྲའི་གི་ནུས་པ་དཔག་ཏུ་མེད་པ་མཚོན་པ་ཡིན་ཙང་ན། ང་ཚོ་གི་ད་འཇིག་རྟེན་གྱི་གནས་པ་ཐམས་ཅད་དེ་འདི་ལས་འཕྲོས་ནས་ཡོང་ན་མ་གཏོགས་གཞན་ས་འཕྲོས་ས་མེད་པ་རེད་བ། དེ་ལྟ་བུ་རེད་ཅི་རེད། དེ་ཡིན་ཙང་ན་ང་ཚོའི་གི་འདི་ལྟ་བུ་དེ་ལ་འཁོར་ལོ་དེ་ལ་ཡང་སྐབས་རེ་སྐབས་རེ་འགྱུར་དུ་འགྲོ་ཆོག་གི་རེད། འཁོར་ལོ་དེ་འགྱུར། དཔེར་ན་འདི་གི་ང་ཚོ་གི་སྦུ་གུ་དེ་ཕར་ལེན་བཞག་ན། ད་འདི་ཡར་ནང་ལ་ཡར་ཏོག་ཙམ་ཅིག་ཡར་བསུབ་བཞག་ན། འདི་གཉིས་དེ་ལྔ་འཁོར་བཟོ་བཞག་ན་ཨེ་འདི་མདའ་རུ་སྤྲོད་བཞག་རེད་བ། མདའ་རུ་བཟོ་བཞག་ད་འདི་ཨེ་འདི་བཟོ་དུས་དེ་ཁ་དེ་གི་གདོང་ཡ་འདྲ་བོ་དེ་འདྲ། ད་དེ་ཚོ་ཁོ་རང་གི་འགྱུར་འདྲ་བོ་དེ་གཞི་གཅིག་ཕུང་པོ་གི་གནས་སྟངས་དེ་ལ་གནས་ལུགས་དང་མཐུན་པ་ཡིན་ཙང་ན་ཁོ་གཞི་འགྱུར་བ་མང་པོ་ཞིག་གི་ཐོག་ནས་འགྱུར་འགྲོ་ཆོག་པ་ལྟ་བུ་དེ་འདྲ་རེད། དེ་ཡིན་ཙང་ན་ད་གང་ལྟར་ཀྱང་དེ་གནམ་འཁོར་ལོ་རྩིབས་བརྒྱད། ས་པདྨ་འདབ་བརྒྱད་ཀྱི་ཁྱད་པར་དུ་འདི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཅི་རེད་ཟེར་ན། འདི་འཁོར་ལོ་བསྐོར་བ་དེ་ཆོས་ཀྱི་འཁོར་ལོ་བསྐོར་གི་ཡོད། སོ་སོ་གི་འཁོར་ལོ་དེ་སུའི་མིག་གིས་འཁོར་ས་དེ་མིག་གིས་མཐོང་འགྲོ་བ་ལྟ་བུ་དང་། ཨ་ནི་འཁོར་ལོ་གི་བསྐོར་བའི་སྒྲ་དེ་ཐོས་འགྲོ་བ་ལྟ་བུ་དང་། མ་ཎི་བགྲངས་པའི་སྒྲ་དེ་ཐོས། ད་དེ་འདྲའི་གང་ལྟར་སུས་ཀྱང་འདི་འདྲའི་གི་འཁོར་ལོ་དེ་མཐོང་ན། མིག་གིས་མཐོང་ན་མཐོང་ནས་གྲོལ་བ་ལྟ་བུ། སྒྲ་དེ་ཐོས་ན་ཐོས་ནས་གྲོལ་བ་ལྟ་བུ། ད་ང་ཚོ་ཡིན་ན་ཅིག་ཡིད་ལ་དྲན་པ་ཙམ་ཅིག་གིས་དྲན་པ་ཙམ་ཅིག་གིས་ཨ་ནི་ཅིག་གྲོལ་བ། དེ་ནས་འདི་ལ་འཁོར་ལོ་དེ་ལ་རེག་ནས། འཁོར་ལོ་དེར་བསྐོར་བ་བྱས་ནས་རེག་ནས་གྲོལ་བ་ལ་སོགས་པ་དེ་འདྲའི་གི་མདོར་ན་གྲོལ་བའི་གི་དོན་དེ་ཡིན་པ་དེ་འདྲ་རེད། དེ་ཡིན་ཙང་ན་ད་འདི་གྲུབ་ཆ་འདྲ་བོ་དེ་རེད། ད་ཁ་ཤས་ཁྱེར་ནས་འགྲོ་དགོས་ན་འདི་འདྲ་ཟེར། ད་དཔེ་ཆ་འདྲ་བོ་དེ་གཟུངས་སྔགས་འདྲ་བོ་འདི་ནང་བླུགས་ཡོད་པ་རེད། ད་འདི་ཁ་ཕྱེ་ས་འདི་རེད། འདི་འདྲའི་ཁ་ཕྱེ་ཆོག་དང་། འདི་འདྲའི་བྱས་ནང་བླུགས་ཡོད་པ་རེད། འདི་འདྲའི་ཁ་ཕྱེ་ཆོག་འདུག་ད་ཁོ་མདོར་ན་ཁར་གཏོད་ཆོག་པ་རེད། ཁར་གཏོད་ལ་སྟབས་བདེ་རང་བཞིན། ད་འདི་འདྲའི་བྱས་ཏེ་ཁྱེར་འགྲོ་དུས་དཔེ་མི་སྲིད་པའི་སྟབས་བདེ་པོ་ཡོད་པ་རེད། ཁོ་ཁུ་ས་འདྲ་བོ་དེ། དེ་ཡིན་ཙང་ན་ང་ཚོས་ད་འཁོར་ལོ་གི་སྤྱིར་བཏང་གི་གྲུབ་བྱེད་འདྲ་བོ་དེ་ཤེས་སོང་ན། དཔེ་མི་སྲིད་པའི་གི་འཁོར་ལོ་གི་གྲུབ་བྱེད་དེ་སྟབས་བདེ་པོ་ཅིག་ཡོད་པ་རེད། ད་དེ་འགྲོ་སྟངས་དེར་བརྟེན་ཙང་ན་ད་འཁོར་ལོ་གྲུབ་པ་རེད། ད་འཁོར་ལོ་དེ་འདི་ལ་འཁོར་སྡུད་ཟེར་གི་རེད། འཁོར་ལོ་འཁོར་སྡུད། འཁོར་སྡུད་འདི་འདི་ལྕགས་འདྲ་བོ་གི་ཤུགས་ཆེན་པོ་ཅིག་དགོས་རེད། དེ་གི་འདི་འཁོར་ལོ་དེ་འཐེན་འགྲོ་དགོས་རེད། ད་ཅིག་འདི་ག་རེ་ཡོད་རེད་ཟེར་ན། དེང་སང་ང་ཚོས་ཚན་རིག་ཤེས་པ་ཐ་པ་ཡིན་ན་ཨ་ནི་ས་ཡི་གོ་ལ་དེ་ཟླ་བ་གི་ཨ་ནི་བསྐོར་ནས་འགྲོ་བསྡད་པའི་དེ་གི་ཤུགས་ལ་འཐེན་ནས་འགྲོ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་འདི་གཉིས་འགྲོ་སྟངས་ཀྱི་འགྲོས་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ན་འདི་གི་ཅི་རེད་ཟེར་ན་ཤུགས་ཀྱི་འགྲོ་ལུགས་ཀྱི་ཤུགས་ཀྱི་ད་རིག་པ་གི་ནང་ལ་འདི་ལྟ་བུའི་ཤུགས་གཅིག་གིས་འདི་འཐེན་ནས་འགྲོ་དགོས་རེད་བ། དེ་བསྐོར་ང་ཚོ་གི་ཤུགས་རྒྱག་ནས་ཡར་གཡུག་བསྐོར་འོང་དུས་བསྐོར་བདེ་པོ་ཡོད་པ་རེད། ལག་འཁོར་དེ་བསྐོར་བདེ་པོ་དེ་འདྲ་ཞིག་རེད། ད་ངས་འདི་འདྲ་ཅིག་གི་གྲུབ་ཆ་དེ་དང་ཁོ་རང་སྟབས་བདེ་གི་རང་བཞིན་ཅན་དང་འདི་ངོ་སྤྲོད་ཚར་བའི་རྗེས་དེ་ལ། ད་ག་འདྲ་རེད་ཟེར་ན། འདི་ནང་ལ་ཨ་ནི་ཅིག་གསང་བའི་གི་མཚོན་དོན་ཅིག་ཡོད་རེད། གསང་བའི་མཚོན་དོན་དེ་ཅི་རེད་ཟེར་ན། སྤྱིར་བཏང་ང་ཚོའི་གི་དེ་འདྲའི་སྔགས་འདྲ་བོ་དང་དེ་འདྲའི་ལ་ཡང་འབྲེལ་བ་ཡོད་པ་ཅིག་རེད། ད་སྤྱིར་བཏང་ང་ཚོས་སྔགས་བགྲང་གི་ཡོད་རེད་བ། དཔེར་ན་ད་འཁོར་ལོ་ཁྱེར་དེ་ངས་སྤྱིར་བཏང་སྔ་རབས་སྐབས་སུ་ལ་ང་ཚོའི་གི་དཔེ་ཅིག་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། དཔེ་ཅིག་གི་ནང་ལ་དཔེར་ན་རྡོ་རྗེ་དང་དྲིལ་བུ་འཛིན་པ་ཡིན་ན་གསང་བ་སྔགས་ལ་ཉམས་ལེན་བྱེད་མཁན་ཅིག་རེད་དེ་འདུག་དེ་ཅི་རེད་ཟེར་ན་ཁོ་རང་གི་རྟགས་འདྲ་བོ་ནི་ཅིག་རེད། ད་རྡོ་རྗེ་དང་དྲིལ་བུ་འཛིན་ནས་འགྲོ་དུས་སྔ་རབས་སྐབས་སུ་ནི་རྡོ་རྗེ་དྲིལ་བུ་དེ་ཕྱི་ལོགས་ལ་བསྟན་མི་ཆོག་པ་ལྟ་བུ་སོ་སོ་གསང་བ་བྱས་ནས་ཁྱེར་འགྲོ་དགོས་ལྟ་བུ་དེ་འདྲ་རེད་བ། དེ་རྗེས་སུ་ཁོ་རང་ཁྲོམ་བསྒྲགས་ལྟ་བུ་ཚང་མས་ཅིག་དངོས་བཤམས་ཅན་གྱི་ཁོ་ན་ཁྱེར་ནས་འགྲོ་བསྡད་པ་ལྟ་བུ་དེ་འདྲ་རེད། ད་སྐབས་གཅིག་ལ་ཡང་བསྟན་པ་ཕྱི་དར་གྱི་འགོ་བརྩམས་འདི་འདྲའི་འཁོར་ལོ་འཛིན་ནི་ངེས་དེ། འཁོར་ལོ་འདི་འདྲའི་འཛིན་ནི་ངེས་དེ་ཡང་། ད་འཁོར་ལོ་སྤྱིར་བཏང་དུས་སུ་འདྲ་འདྲ་གི་སོ་མར་འཁོར་ལོ་གི་བཟོ་ལྟ་བཀོད་སྟངས་དེ་ལ་ཡིན་ན་ལ་འདི་འཁོར་ལོ་འཛིན་པ་དེ་ཡང་སྔགས་ཀྱི་ཉམས་ལེན་བྱེད་དེ་ངེས་ཡིན་པ་གཅིག་གི་ཤུགས་མཚོན་གྱི་ཡོད་རེད། དེ་མཚོན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་འཁོར་ལོ་དེ་གི་གསང་བ་བསམ་གྱིས་མི་ཁྱབ་པའི་གི་མཚོན་དོན་གྱི་ནང་ལ་ད་འཁོར་ལོ་གི་དབྱེ་བ་འདི་གི་ཅི་རེད་ཟེར་ན། ང་ཚོ་ནི་ད་གནས་པའི་རྩ་ཟེར་ཡ་དེ་མཚོན་གྱི་ཡོད་རེད། ང་ཚོ་གནས་པའི་རྩ། གནས་པའི་རྩ་དེ་ཡིན་ཙང་གནས་པའི་རྩ་དེ་ག་ཚོད་ཀྱི་དྲང་ན་ཡག་ཡོད་ཟེར་དེ་འཁོར་ལོ་གི་དབྱེ་བ་དེ་དྲང་པོ་བཟོ་དགོས་རེད། དཔེ་མི་སྲིད་ཡར་ཐད་ཀར་དྲང་པོ་བཟོ། དེ་ནས་ང་རྩ་དེ་དྲང་སོང་ན་རླུང་དེ་དྲང་འགྲོ་གི་རེད་བ། རླུང་དེ་དྲང་སོང་ན་ཨ་ནི་ཅིག་གོ་འཕང་ཐོབ་འགྲོ་རེད་ལྟ་བུ་དེ་འདྲ་རེད་བ། དེ་ཡིན་ཙང་ན་ཅི་ལ་གནས་པ་དེ་ལ་རྩ་དེ་ཅི་རེད་ཟེར་ན། གནས་པའི་རྩ་གི་འགྲོ་སྟངས་དེ་རྩ་འདི་ཅི་རེད་ཟེར་ན། ད་འདི་འཁོར་ལོ་གི་དབྱེ་བ་ནས་ཡར་གཙུག་ཏོར་ནས་མཚོན་པའི་དབྱེ་བ་འདི་འཁོར་ལོ་གི་རྩ་འདི་གནས་པའི་རྩ་དེ་རེད་ཟེར། འདི་ལ་གནས་པའི་རྩ་ཟེར་གི་རེད། གནས་པའི་རྩ་དེ་ཅི་རེད་ཟེར་ན། ག་ཚོད་ཀྱི་བརྟན་ན་དེ་ཚོད་ཀྱི་ཡག་ཡོད་པ་ཡིན་ཙང་ན་ཁོ་ག་ཚོད་དྲང་དྲང་དང་བརྟན་པོ་ཡོད་པ་ཞིག་རེད། ད་འདི་ལ་ཡར་འཁོར་ལོ་དེ་གི་གནས་པའི་རྩ་དེ་ལ་བརྟེན་ནས་རླུང་དེ་ཡར་རྩ་ལ་བདེ་བ་འཇུག་དགོས་པ་ཡིན་ཙང་ན་ང་ཚོ་འཁོར་ལོ་འདི་བསྐོར་བཞག་རེད་བ། བསྐོར་བཞག་དུས་འདི་ལ་གཡོ་བ་རླུང་ཟེར་གི་རེད། གཡོ་བ་རླུང་ཟེར་ཅི་རེད་ཟེར་ན། འདི་ཡར་བསྐོར་ཡོང་དུས་འདི་གི་གཡོ་བ་དེ་ལ་བརྟེན་ནས་རླུང་གི་འཁོར་ལོ་གྲུབ་ནས་རླུང་དེ་གྲུབ་འགྲོ་བའི་སྐབས་སུ་རླུང་དེ་འདི་གི་དབྱེ་བ་གཉིས་ལ་གཅིག་ལ་གྲུབ་དགོས་པ་ཡིན་ཙང་ན། ང་ཚོ་གི་ད་ཅི་རེད་ཟེར་ན་མཚོན་བྱེད་ཀྱི་ནང་ལ་སྔགས་ཉམས་ལེན་གྱི་ཐོག་ན་ད་རླུང་འདྲ་བོ་དེ་རྩ་ལ་རྩ་ནང་ལ་ཡར་ཐད་ཀར་འགྲོ་ཐུབ་པ་ལྟ་བུ་དེ་འདྲ་ཅིག་གི་བདེ་བར་འགྲོ་ཐུབ་པ། རྩ་འགྲོ་དགོས་ས་ཁོ་རང་རྩ་ནང་འགྲོ་དགོས་པ་ལྟ་བུ་དེ་འདྲ་ཅིག་རེད། དེ་ནི་ཙང་ན་ང་ཚོས་དཔེར་ན་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཟེར་ཡ་འདྲ་བོ་དེ་འདྲའི་གི་མཚོན་བྱེད་ཡིན་ཙང་ན། གནས་པ་དེ་ལ་གནས་པའི་གི་རྩ་དེ་དབྱེ་བ་འདི་གི་གཡོ་བ་གི་རླུང་དེ་འདི་གི་མཚོན་གྱི་ཡོད་རེད། ད་འདི་གི་ང་ཚོ་འཁོར་ལྡིང་ནི་འཁོར་ལྡིང་འདི་གི་ཡར་བསྐོར་འོང་དེ་མཚོན་གྱི་ཡོད་རེད། ད་འདི་བཀོད་པ་དེ་ལ་ཅི་རེད་ཟེར་ན། བཀོད་པ་སྤྲོས་པ་དེ་ལ་བཀོད་པ་ཟེར་ན་སྤྲོས་པ་ཟེར་ན་འདི་གི་ལྡོག་སྟངས་འདྲ་བོ་དེ་བྱང་ཆུབ་ཀྱི་སེམས་རེད། དེ་ཡིན་ཙང་ན་བྱང་ཆུབ་ཀྱི་སེམས་དེ་ཡིན་ཙང་ན་ང་ཚོ་གི་ད་ཐིག་ལེ་གི་བཟོ་ལྟ་འདྲ་བོ་རེད། གཞི་ཁོག་ཁོ་རང་གནས་བསྡད་པའི་དེ་གི་གནས་མ་དེ་ཅི་རེད་ཟེར་ན་འདི་གི་མ་ཎི་གི་འཁོར་ལོ། ད་འདི་ན་མ་ཎི་བླུགས་ཡོད་པ་རེད་བ། སྤྱན་རས་གཟིགས་ཀྱི་མ་ཎི་ནས་མཚོན་པའི་བྱང་ཆུབ་ཀྱི་སེམས། ད་ང་ཚོ་ནི་ད་ཁོ་རང་ལྡོག་སྟངས་འདྲ་བོ་དེ་ལ་བྱང་ཆུབ་ཀྱི་སེམས་འདྲ་བོ་དེ་དེ་ཡོད་པ་རེད། དེ་ཡིན་ཙང་ན་གནས་པའི་གི་རྩ་གཡོ་བའི་རླུང་ནས་སྤྲོས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། ད་དེ་གི་རྣམ་པ་གསུམ་དེ་ད་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་མན་ངག་ལྟ་བུ་ཅིག་ཡིན་ཙང་ན། འདི་ཡང་འདི་འཁོར་ལོ་ལྟ་བུ་ཅིག་ནས་བསྡད་ཡོད་པ་རེད། དེ་ཡིན་ཙང་ན་སྔ་རབས་དུས་སྐབས་ཅིག་ན་འཁོར་ལོ་འདྲེན་ནི་ངས་དེ་འདྲའི་ཅིག་ན་སྔགས་ལ་ཉམས་ལེན་བྱེད་མཁན་ཡིན་ཟེར་ཡ་འདྲ་བོ་རེད། ཚོད་ལ་ཞིག་རེད། དེ་ཡིན་ཙང་ན་ང་ཚོ་གི་དཔེར་ན་སྔགས་དེ་ཚོ་བགྲངས་པའི་སྐབས་སུ་ལ་དཔེར་ན་གསང་བ་སྔགས་ཀྱི་ཉམས་ལེན་གྱི་ནང་ལ་ད་ཁོ་རང་རྒྱུད་ག་རེ་ནས་དེ་འདྲ་གི་གཟུངས་མི་ཟེར་བ་དེ་ཚོ་སྔགས་དང་འབྲེལ་བ་ཡོད་པའི་ལྷ་རྐྱང་རྐྱང་གི་གཟུངས་དེ་ཚོ་ང་ཚོ་འཁོར་ལོ་དེ་ལ་བརྟེན་ནས་བགྲང་དགོས་རེད། དེ་ཡིན་ཙང་ན་འདི་ལ་ནུས་པ་དང་འདི་ཕན་ཚུན་འབྲེལ་བ་གཏིང་ཟབ་པོ་ཡོད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་ཙང་ན་ངས་དེ་རིང་ལེ་ཚན་འདི་བརྗོད་བྱས་ནས་གྲོགས་པོ་རྣམས་ལ་འདིའི་ལག་འཁོར་སྐད་ཆ་བཤད་པའི་སྐབས་སུ་ལག་འཁོར་དེ་ལ་ཕྱི་དང་ནང་གི་རྣམ་པར་ཡོད་པ། ཨ་ནི་ཕྱི་ཡི་ཐོག་ནས་རྒྱལ་བ་རིགས་གསུམ་དང་ཨ་ནི་སངས་རྒྱས་སྐུ་དངོས་ཡིན་པ། དེ་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ཁྲུས་དང་། དེ་ནས་ང་ཚོ་བསང་ཕུལ་བ་ལ་སོགས་གལ་ཆེན་པོ་ཡིན་པ། ད་ཡང་ཚུར་ནང་ལ་བཀོད་ས་ཡིན་ན་སོ་སོ་གི་རྩ་རླུང་ཐིག་ལེ་གི་རྣམ་གཞག་ཅིག་འདི་གི་ཐོག་ནས་མཚོན་དགོས་རེད། དེ་ཡིན་ཙང་ན་འདི་མཁས་པ་ཐམས་ཅད་དེ་སོ་སོ་སྔགས་ལ་ཉམས་ལེན་བྱེད་མཁན་ཡིན་ཟེར་མཁན་བཟོ་འདྲ་འདྲ་བོ་དེ་འདྲ་མཐོང་གི་རེད། དེ་ཡིན་ཙང་ན་ངས་དེ་རིང་ལེ་ཚན་འདི་བརྗོད་བྱས་ནས་ཨ་ནི་འཁོར་ལོ་གི་ལེ་ཚན་གྱི་ནང་ལས་ལག་འཁོར་གྱི་ལེ་ཚན་འདིའི་ནང་ལས་གསང་བ་གི་མཚོན་བྱེད་སྐོར་དེ་ལ་མ་བསྡུས་བསྡུས་ཞུས་པ་དེ་ཡིན། དེ་ནས་